ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་དེ་རིང་ངེད་ཀྱིས་ཁྱེད་རང་ཚོ་ལ་ཞོགས་ཇ་ཞིམ་པོ་གཅིག་ཨ་ནི་གཟུགས་པོ་ལ་ཕན་པོ་གཅིག་རྒྱགས་པ་མགྱོགས་པོ་མ་ཆགས་ཡ་ད་དེང་སང་གི་དཀའ་ངལ་ཆེ་ཤོས་འདྲ་རེད་འདུག་བ། དེ་འདྲའི་འདྲ་གཅིག་སྒང་ལ་ཨ་ནི་ཞོགས་ཇ་ཞིམ་པོ་གཅིག་ངེད་ཀྱིས་བཟོས་ནས་སྟབས་བདེ་པོ་ངས་ཁྱེད་རང་ཚོ་ལ་སྟོན་གྱི་ཡིན། འདི་ཁྱེད་རང་ཚོ་ལ་ཞིམ་པོ་བྱུང་བའི་རེ་བ་ཡོད་ད། ད་འདི་ནང་ལོགས་ལ་ང་ཚོ་ཅ་ལག་མང་པོ་དགོས་མ་རེད། གལ་ཆེ་ཤོས་དེ་ང་ཚོ་གི་ངེད་ཀྱི་ཞོགས་ཇ་དེ་ང་ཚོ་གི་གཟུགས་པོ་ལ་ཡག་པོ་ཡོད་རྒྱུ་ལ་གཙོ་བོ་དེ་ང་ཚོ་གི་དེ་ཨོ་ཊི་སི་ལབ་ཞིག་འདུག་བ། ང་ཚོ་ཨིན་སྐད་ཐོག་ནས་ཨོ་ཊི་སི་ལབ་ཡོད་འདུག་བ། དེ་ངས་བོད་སྐད་ཐོག་ནས་ངས་ཅིག་འཚོལ་ཡིན། ངས་རྗེས་ནས་ཁྲིད་ནས་སྟོན་དགོས་ཡོང་བ། ཨ་ནི་འདི་བྱས། འདི་རྗེས་ལ་ང་ཚོ་ཀེ་ལ་བྱས། འདི་རྗེས་ལ་ང་ཚོ་སྒོ་ང་། ཨ་ནི་བེ་ཀིང་པའུ་ཌར་ཏོག་ཙམ་ཅིག་ར། ཨ་ནི་ང་ཚོ་གི་སྦྲང་རྩི། ཨ་ནི་འོ་མ། དཔེ་སྟབས་བདེ་པོ་ར། ངས་འདི་ནས་ཡག་པོ་བྱས་ནས་ཁྱེད་རང་ཚོ་ལ་བཅུག་ནས་ཡག་པོ་བྱས་ནས་སྟོན་ཡོང་གོ་ཨ། ཨོ་ཊི་སི་ལབ་འདི་ནང་ལོགས་ལ་འདྲ་མི་འདྲ་ཏོག་ཙམ་ཅིག་འདུག་ཡིན་པ་ནས་ཨོ་ཊི་སི་འདི་ནང་ལོགས་ལ་ང་ཚོ་གི་མ་ས་ལ་དེ་འདྲ་མང་པོ་མ་བླུག་རྒྱུ། གཙང་མ་གཙང་རྐྱང་པི་ལེན་ཡོད་པ་ཡིན་ན་ཡག་ཤོས་རེད་ཤག་ད་ཀེ་ལ་འདྲ་ཆ་བཞག་ན་ང་རྐང་གཅིག་བླུག་གི་ཡིན། སྒོ་ང་འདྲ་ཆ་བཞག་ན་རྐང་གཉིས་བླུག་གི་ཡིན། ད་འདི་ང་ཚོ་ཨོ་ཊི་སི་ཆ་བཞག་ན་ཀབ་དེ་འདྲ་འདྲ་ཅིག་ཨ་ནི་ང་ཚོ་བེ་ཀིང་པའུ་ཌར་ཉུང་ཉུང་ཅིག་དང་སྒོ་ང་ཉུང་ཉུང་ཅིག་ད་འདི་ང་མི་གཅིག་གཅིག་པོ་ལ་བཟོས་ཡོད་ར། ད་གལ་སྲིད་ཁྱེད་རང་ཚོ་ང་འདི་ཚང་མ་བི་ལེན་ཌ་བྱས་ཡིན་པ། དུས་ཚོད་མགྱོགས་པོ་བྱས་ནས་གློག་གིས་བཟོས་བཞག་ཡིན་པ། ད་ཁྱེད་རང་ཚོ་ལ་འདི་འདྲ་མེད་པ་ཡིན་ན་ནི་གྲོ་ཇ་དེ་ཚོ། གྲོ་ཇ་འདི་ད་ཡིན་གཅིག་མིན་གཅིག་ཞིབ་ཞིབ་བཟོ་དགོས་ཡོད་ས་རེད། ཡག་ཤོས་བྱས་ན་ཡིན་ར། ཡང་མིན་ན་གྲོ་ཇ་དེ་འོ་མ་ནང་བསྐོལ་བྱས་ནས་འགྲིག་ན་འགྲིག་ས་རེད་ཕལ་ཆེར། ཡིན་པ་ཡིན་ནའི་ད་ཡག་ཤོས་དེ་ག་རེ། ཨ་ནི་བི་ལེན་ཌར་ནང་ལ། ད་བི་ལེན་ཌར་མེད་པ་ཡིན་ན་གྲོ་ཇ་དེ་མེད་པ་ཡིན་ན་ཨ་ཊ་ནང་ལོགས་ལ་བཟོས་ན་འགྲིག་གི་རེད་བ། ཨ་ཊ་གི་དེ་ནི་ང་ཚོ་ཞོགས་ཇ་ཨ་ཊ་བྱས། སྒོ་ང་བྱས། སྒོ་ང་གཉིས་བྱས། ཀེ་ལ་བྱས། བེ་ཀིང་པའུ་ཌར། ཨ་ནི་ཅི་ནི། ཅི་ནི་ང་ཚོ་གཞན་པ་ཙག་ག་ཙིག་གི་མང་པོ་ག་རེ་བླུགས་ནའི་སོ་སོའི་འདོད་པ་རེད་ད། ད་ང་ཚོ་ག་ལེ་ག་ལེ་འགོ་བཙུགས་ཀྱི་ཡིན་ད། དང་པོ་ངས་འོ་མ་དེ་བླུགས་ར། འོ་མ་དེ་ཡིས་བྱས། ད་ངས་ཚད་དེ་ཚོ་ང་རང་ཚོད་དཔག་རྒྱག་གི་ཡིན་ད། དེ་རྗེས་ལ་སྒོ་ང་གཉིས། ཨོ་ཁེ། དེ་རྗེས་ལ་ངེད་ཀྱིས་ཨོ་ཊི་སི་དེ་བླུགས་ཡོད་ད། ད་ང་མང་པོ་བཟོས་མེད་བྱས་ཙང་ངས་ཉུང་ཉུང་ཅིག་བླུགས་ན་འགྲིག་ས་རེད་བསམས་སོང་། ཕལ་ཆེར་ངེད་ཀྱིས་མང་དྲགས་ན་ངས་ཉིན་གུང་བོད་ནས་ཟ་བཞག་ར། ཨོ་ཡ། ད་ལྟ་དེ་འདྲའི་བཞག་ལྟ་གི་ལྟ་གི་བྱེད་ཀྱིན་ད། ཨ་ནི་ང་སྒོ་ང་། སྒོ་ང་ལ་ཀེ་ལ་གཅིག་ཡོད་ཨ། ཀེ་ལ་གཅིག་དེ་མར་བླུགས། ད་དེ་རྗེས་ལ་ང་ཚོ་གི་ང་མངར་མོ་དེ་བཟོས་ར། ཧ་ནི་དེ་ཞིག་བླུགས། ཨོ་ཁེ། འདི་སྒང་ལ་ང་ཚོ་བེ་ཀིང་པའུ་ཌར་ཏོག་ཙམ་དེ་བླུགས་ར། ཏུབ། ཨོ་རའིཊ། ད་འདི་ཚར་སོང་ཨ། ད་གལ་ཆེ་ཤོས་དེ་ཁ་ཆེ་ཡིན། ང་ཚོ་གི་དཀྲུག་དཀྲུག་བཏང་ཡིན་ད། ཞོགས་ཇ་ལས་སླ་པོ་རེད་ད། སྟབས་བདེ་པོ་རེད་ད། ད་འདི་ང་དེ་བཞག་ར། དེ་སྐོ། ད་ངས་དེ་གཏོར་ཆོག་མ་ལངས་ཡ་ཐབས་ཤེས་ཡིན་ད། ཨོ་ཁེ། གློག་འབར་བཞག་འདུག་ད། བྱས་ཙང་ལམ་སང་ཡིན་ད། ཧོ། ད་འདི་ཡིན། ལག་ལ་ལག་ལ་མེད་པ་བཟོས། ལག་ལ་ལག་ལ་མ་བཟོས་པ་བྱས། ཡང་ད་ལྟ་དང་མཐུག་པོ་མཐུག་པོ་མ་བཟོས་པ་བྱས། འབྲིང་འབྲིང་ཅིག་བཟོས་ན་ཡག་པོ་འདུག་ཨོ་ད་དཔེ་ཡག་པོ་ཆགས་ཤག་ད་འདི་ང་ཚོ་ཚལ་སླང་ནང་ལ་ཡ་བཏགས་ཀྱི་ཡིན་ད། ད་དེ་ངས་སྣུམ་ཏོག་ཙམ་ཅིག་བྱུག་ར། སྣུམ་མང་པོ་བྱུག་མེད་པ། སྣུམ་ཉུང་ཉུང་བྱུག་ར། ནི་སྐྱོགས་གཅིག་བླུགས། སྐྱོགས་ལ་ཚད་བརྒྱབ་ཡོད་ན་ཏོག་ཙམ་ཡག་ག་འདུག་གཞན་པ་ཡང་མང་དྲགས་ན་ཡག་པོ་ཆགས་ཀྱི་མི་འདུག་ད་འདི་སྐར་མ་2་ཞིག་ཡ་བཙོས་ནས་ཏོག་ཙམ་བཞག་མེ་ཆུང་ཆུང་ཡང་མིན་ན་འབྲིང་འབྲིང་ཞིག་ལ་བཞག་བྱས་ར། འོ་ད་དེ་འབུར་འབུར་འགྲོ། ཨི་ཁུང་འདྲ་མང་པོ་ཐོན་ཚར་ན་ཨ་ནི་ག་ལེ་ག་ལེ་ཟུར་ནས་ག་ལེ་ག་ལེ་སྐོར་ར་རྒྱག་བྱས་ར། ཨ་ནི་ཡ་བཀྱག་པ་ཡིན་ན། ཡ། ཞིམ་མདོག་ཁ་པོ་འདུག་ཡེ། ད་དེ་དུས་ཟིན་སྐར་མ་1་ཙམ་སྒོ་ནས་བཙོས་ར། ད་ང་རང་འདྲ་ཆ་བཞག་ན་ང་པི་ནཊ་པ་ཊར་དགའ་པོ་ཡོད། པི་ནཊ་པ་ཊར་ཏོག་ཙམ་བྱུག་གི་ཡིན་ད། ཁྱེད་རང་དགའ་པོ་མེད་ན་མ་བྱུག་ན་འགྲིག་གི་རེད་ར། ཁྱེད་རང་དུས་ཁར་དུས་ས་ཁྱེད་རང་དེ་མཉམ་དུ་ག་རེ་བྱུག་ནས་ཟ་ཡ་དགའ་པོ་ཡོད་ན་བྱུག་ང་ཁ་ཅིག་གི་ལབ་ན་ཨ་ནི་ཧ་ནི། ཧ་ནི་དེ་ད་ཧ་ནི་ཏོག་ཙམ་བླུག་གི་ཡིན། གང་ཟེར་ན་དེ་མང་པོ་འདུག་མངར་མོ་ཏོག་ཙམ་ཕྱིན་པ་འདུག་ཨོ་ཡ། འདི་ག་ན་ང་ཌ་རའི་ཕུ་རུ་ཊི་ངས་ཏོག་ཙམ་ཁ་ཤས་གཏུབ་བྱས་པ། དེ་ཚོ་ཏོག་ཙམ་བླུགས། དཔེ་ཞིམ་པོ་འདུག་ད་ཁྱེད་རང་ཚོ་དེ་ཤིང་ཏོག་མཉམ་དུ་དང་། གཞན་པ་ག་རེ་མཉམ་དུ་ཁྱེད་རང་ཟ་ཡ་དགའ་བོ་ན་ཟ་ན་འགྲིག་ར། ཡིན་གཅིག་མིན་གཅིག་དུས་ཕྱིན་ང་འདྲ་བོ་གཅིག་པོ་གཅིག་ཀྱང་ཟ་བ་མ་རེད་ད། ཞིམ་པོ་ཞེ་དྲག་བྱུང་སོང་ད། ད་གལ་སྲིད་ཁྱེད་རང་ཚོ་ཡང་ཨོ་ཊི་སི་མ་རག་པ་ཡིན་ན་ཨ་ཊ་མཉམ་དུ་ཟོས་ན་འགྲིག་གི་རེད། དེ་ནས་ཡག་ཤོས་དེ་མེ་ད་དེ་མ་ཟ་བ་ཡིན་ན་དཔེ་ཡག་པོ་ཡོད་རེད་གཟུགས་པོ་ནང་ལོགས་ལ་ར། ཨ་ནི་འདུག་སེ་བྱས་དེ་རིང་གི་གློག་བརྙན་དེ་ད་དེ་འདྲས་ནས་མཇུག་བསྡུས་པ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་ནས་ཇག་པོ་བྱེད། བའི།